བལ་ཡུལ་རྒྱལ་ཁབ་དེ་གི་གསུམ་ཆ་གཅིག་གི་ས་ཆ་དེ་བོད་ཀྱི་ས་ཆ་རེད། ཧི་མ་ལ་ཡའི་རི་རྒྱུད་རེད་པ། ཨ་ནི་ཧི་མ་ལ་ཡའི་རི་རྒྱུད་མ་ཡིན་པ་ཁོ་ལ་ས་ཆ་རིགས་གསུམ་ཡོད་རེད། རི་མཐོ་བའི་གི་ས་ཆ། རི་འབུར་དེ་འདྲའི་གི་ས་ཆ། ཐང་གི་ས་ཆ། 高山丘陵平原 རྒྱ་སྐད་ནང་གསུམ་ཡོད་རེད། བལ་ཡུལ་ཐེངས་གཉིས་ཕྱིན་པའི་རྒྱུས་མངའ་འོག་ཚུད། ད་དེའི་ནང་ལ་ཧི་མ་ལ་ཡའི་ཕ་ཕྱོགས་ཀྱི་རིགས་ད་བོད་རིགས་འདྲ་བོ་མང་པོ་ཡོད་རེད། ཤར་པ་ཟེར་ཡ་ཞིག་ད་བོད་རིགས་མིན་ད་ཟེར་གི་ཡོད་ས་རེད། ཤར་པ་བོད་རིགས་མིན་ཟེར་ཡ་དེ་ལ་ད་སྤོབས་པ་གཅིག་རེ་ཡོད་རེད། ཧི་མ་ལ་ཡ་འོག་ཚུད་འཛུལ་ཡོད་རེད་བ། གཞན་དག་གང་ཡོད་མ་རེད་ད། གཟི་བརྗིད་ར་དེ་ཧི་མ་ལ་ཡའི་ཀ་འོག་ཚུད་ཤི་ཚར་བ་རེད་བ། ཤར་པའི་མི་དེ་རེད་བ། གཞན་དག་ད་བོད་རིགས་རང་རེད། དངོས་གནས་བྱས་ན་ད་ཡིན་ན་མེད་ཟེར་གི་འདུག་ད་མེད་ན་ཁྱད་མི་འདུག་ད་མེད་ན་མེད། ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱག་དགོས་ཡ་མི་འདུག་དེ་ནས་མ་ཁ་ཤས་ཡོད་རེད་བ། དཔེར་ན་འདི་བཟོ་འདྲ། གློ་སྨོན་ཐང་ཟེར་ཡ་བཟོ་འདྲ། ད་གློ་སྨོན་ཐང་ག་རེ་ཟེར་གི་ཡོད་མི་ཤེས། ད་ཡ་རབ་ཤོས་དེ་དེ་རེད་ཤག་དེ་ག་རེ་ཟེར། དོལ་པོ། དོལ་པོ་དེ་བོད་རིགས་ཡིན་ཟེར་གི་འདུག་དོལ་པོ་དེ་ཨོ་ཙི་ཡ་རབ་པོ་འདུག་ངས་མངའ་རིས་དོལ་པོ་བ་བསྟོད་བསྔགས་བཏང་ག་བྱེད་ཀྱི་ཡོད། གོ་གི་ཡོད་ན་མེད་ན་མི་ཤེས། ག་ད་དེ་ལྟར་དེ་འདྲ་བའི་གི་གཙང་གི་སྟོད་ཟེར་ན་འདྲ་མངའ་རིས་འདྲ་བོ་གི་མི་མང་པོ་ཡོད་རེད། བྱས་ཙང་དེ་ཁོ་ཚོ་དཀའ་ལས་འཕྲད་བསྡད་པ་རེད། དཀའ་ལས་འཕྲད་ག་འཕྲད་བསྡད་པ་ཟེར་ན་ནེ་པ་ལི་གཞུང་གིས་ཧི་མ་ལ་ཡའི་གི་རིགས་རྒྱུད་དེ་གའི་དང་བརྙས་བཅོས་དང་མཐོང་ཆུང་དང་ཁྱད་གསོད་བྱས་ནས་དཀའ་ལས་མང་པོ་འཕྲད་པ་རེད། གསོ་བ་རིག་པ་དེ་ལ་གཞུང་འབྲེལ་གྱི་ཁས་ལེན་ཡོད་ས་མ་རེད། ད་ལོ་ཁ་ཤས་གོང་ལ་ཨ་ཁུ་འཇིགས་མེད་ཀྱིས་ཕལ་ཆེར་གཞུང་འབྲེལ་ཁས་ལེན་ཐོབ་ཀྱི་བྱས་ཡོད་ཟེར་ང་ལ་ཅིག་གསུངས་གསུངས་བྱུང་། ད་དེ་ག་འདྲ་ཡིན་ན་ཤེས་མ་སོང་། དེ་མ་གཏོགས་ཕལ་ཆེར་དཀའ་ལས་ཁག་པོ་ཡོད་ས་རེད། ཡིན་ནའི་ད་ག་རེ་ཟེར་གསོ་བ་རིག་པ་ཁོ་ལེཇ་ཟེར་སློབ་གྲྭ་རེ་ཅིག་བཙུགས་ཤག་ཨ་ནི་ཧི་མ་ལ་ཡའི་ག་རེ་ཟེར་ཅིག་བཟོ་རིག་ཚོགས་པ་ཟེར་ཡ་ཅིག་ཡོད་རེད། གནའ་སྔ་མོ་ནས། ཁོང་ཚོ་བོད་ལ་སློབ་གྲྭ་བཏང་གི་ཡིན་ཟེར་འབད་བརྩོན་མང་པོ་བྱས་པ་རེད། ད་ངས་དེ་འདྲའི་སྣེ་ལེན་ཟེར་ན་འདྲ་བཟོ་རིག་སློབ་གླིང་ནང་ལ་ཅིག་སྐད་ཆ་རེ་བྱས་མྱོང་ཡོད་དེ་དོན་དག་གང་འགྲོ་ཡོད་མ་རེད། ད་ཡིན་ནའི་འདིའི་ནང་ལ་སྨན་སྦྱངས་བསྡད་མཁན་གང་ལ་གང་འཚམ་ཡོད་པ་རེད། ད་ཁོང་ཚོ་ཁེ་ད་ང་ཚོ་ལག་པ་འཕྲོག་འགྲོ་ཡ་ཉེན་ཁ་ད་མི་འདུག་ཐབས་སྐྱོ་པོ་ར་ཅིག་རེད་བ། ཁོ་རང་ཚོ་ཐབས་སྐྱོ་པོ་རེད། འཕྲོག་འགྲོ་ཡ་ཉེན་ཁ་ད་མི་འདུག་ད་ཏིག་ཙི་ཡ་ར་བ་ར་ད་ཁོང་ཚོ་རེད་དེ། ནེ་པ་ལི་གཞུང་དེ་ད་འདྲེ་བཟོ་གི་ཡོད་རེད། གདོན་འདྲེ་བཟོ་གི་ག་རེ་ཡོད་ཟེར་ན་ཧི་མ་ལ་ཡའི་མི་རིགས་ཀྱི་ཡི་གེ་དང་སྐད་དེ་ཡི་གེ་དེ་རྩ་མེད་བཏང་གང་ཐུབ་བྱེད་པར་ཁོང་ཚོ་འདུག་དེ་ནི་ཡ་རབས་དོ་དོ་བ་ནེ་པ་ལི་སི་ཞྭ་མོ་ར་གི་དེ་འདྲའི་ར་གི་གང་འདུག་ཆ་ཆེ་ཡ་མ་རེད། བལྟས་པ་ནང་བཞིན་མི་འདུག་དེ་མ་རབས་མ་རབས་རེད་ཤག་ཁོ་མེ་བི་མེ་བི་རེད་ཤག་ཧབ་ཏ་ཤོད་ན་ནེ་པ་ལི་གཅིག་རང་འདུག་ཁོ་ག་རེ་ལབ་རེད། ཁྱེད་རང་ནེ་པ་ལི་སྐད་སྦྱོང་ཟེར། འོ་ན་ག་རེ་བྱེད་དགོས། ང་ནེ་པ་ལི་སྐད་རྒྱག་ག་ཁྱེད་རང་སྦྱང་མར་ངས་ཨང་ཀི་སྤྲད་དགོས་ཟེར། ཁོ་ཧབ་ཏ་ཤོད་ན་མེ་བི་བྱེད་འདུག་བ་རེད། མ་སྦྱང་ན་ངས་ཁྱེད་རང་ཨང་ཀི་སྤྲད་དགོས་ཟེར། མི་དགོས་ལབ་ཡོད། ད་འདའི་ལུང་པ་འདི་དེ་འགྲོ་གི་མ་རེད་ལབ། ཁོ་མེ་བི་དེ་ས་ཨ་མི་རི་ཀ་ལ་བྱེད་རྩིས་བྱེད་ཀྱི་འདུག་འོ་ནེ་པ་ལི་སི་དེ་འདྲས་བྱོས་རེད། ཁྲམ་པའི་ལས་ཀ་རྐྱང་རྐྱང་བྱས་བསྡད་མཁན་ཅིག་འདུག་དེ་ནང་བཞིན་ད་ཐེངས་ཁ་ཤས་ཕྱིན་ཚར། ད་ང་ཚོ་ཁྱོད་རང་ཚོ་ནེ་པ་ལི་འགྲོ་མྱོང་ཡོད་ཀྱི་རེད། སྒོར་མོ་ཁ་ཤས་ཀྱིས་མ་སྤྲད་པ་ལ་ཁོ་ལྟོ་ཕད་དུ་བསྔོགས་ནས་ཁྱོན་བཏང་རོགས་བྱེད་ཀྱི་མ་རེད། སྒོར་མོ་སྤྲད་བཞག་ན་འདི་གར་ཉལ་ཐ་ཁྱེར་ན་ཇུས་གཏོགས་ཡོད་མ་རེད་ད། རྒྱལ་ཁབ་རུལ་བསྡད་འཇོག་འཇོག་ད་དེང་སང་དྲག་རྒྱ་ཕྱིན་ཨ་ཡོད།